ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་22ཉིན་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་14དེ་གཅིག་གསན་ན། དེ་བཞིན་ད་ལྟའི་ཆར་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ། ད་ཁ་སང་ཚེས་21གི་དེར་ད་ཅིག་ད་མཚན་དཀྱིལ་མ་སོགས་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ད་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བོ་གསུམ་ལ་ཨ་ནི་གཏོར་སྐྱོན་བཏང་ཚར་བའི་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་དེ་ཚོ་དེ་འདྲ་སོང་ཙང་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ད་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་ཨ་ནི་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་གྱི་ངོས་ནས་ད་དང་པོ་དེ་ལ་ཕར་ཧ་ཟེར་དེ་ད་ཨ་རི་ལ་ཁས་ལེན་ཅིག་མ་ལོག་ངེས་ལ་ཨ་ནི་ཨི་ཟི་རལ་ལ་གང་ལྟར་བར་ད་ཅིག་ཁས་ལེན་ཅིག་ལོག་ས་ཡོད་བ། ཡང་མ་ཨི་ཟི་རལ་ལ་གང་ལྟར་བར་ད་ཅིག་ཡ་ལན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ག་དེང་གི་ད་དེ་དཔེར་ན་དེ་རིང་དེ་ད་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་ད་དེ་དཔེར་ན་དེ་རིང་དེ་ད་ཨི་རན་གྱི་གཏོར་སྐྱོན་ནང་ལ་ད་ཅིག་མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་ག་ལ་གང་འཚམ་མང་པོ་ཞིག་བེད་སྤྱོད་བྱས་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེང་གི་འདུག་བ། ད་དེ་ཡང་དཔེར་ན་དེ་རིང་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གྱི་ད་ཅིག་གྲོང་ཁྱེར་དེ་ད་ཏེལ་ཨ་བིབ་དང་ཨ་ནི་དེ་གི་མཉམ་དེ་ད་གྲོང་ཁྱེར་ཧའི་ཕ་ལ་ཉེ་ས་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་འདུག་བ། ད་དེ་ཡང་དོ་དོ་གང་ལྟར་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་བསྡོམས་ཕལ་ཆེར་60གཡུག་འདུག་བ། མེ་ཤུགས་འཕུར་མདའ་30ཨ་ནི་དེ་གི་མཉམ་དུ་མི་མེད་གནམ་གྲུ་30གཡུག་འདུག་བ། དེར་སོང་དེ་འདྲའི་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་གཡུག་པའི་སྐབས་སུ་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་གནམ་སྲུང་མ་ལག་ངོས་ནས་ག་ལ་གང་འཚམ་ཞིག་བཀག་ཐུབ་མི་འདུག་བ། འོ་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་ག་དེ་རིང་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ཁ་ལོ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དེ་ད་ཨི་རན་དེར་ད་ཅིག་མེ་ཤུགས་འཕུར་མདའ་དང་ད་ནམ་རྒྱུན་མེ་ཤུགས་འཕུར་མདའ་དང་མ་འདྲ་བ་ཏིས་ཁ་ལོ་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཡང་ཏིས་ཁ་ལོ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་དེ་འདྲའི་གང་ལྟར་བས་མེ་ཤུགས་འཕུར་མདའ་དེ་བེད་སྤྱོད་བྱས་འདུག་བ། ད་དཔེར་ན་དེ་དེ་ད་མེ་ཤུགས་འཕུར་མདའ་སུ་མིང་ལ་ད་ཁ་རམ་ཤ་ཞི་བ་ལབ་མཁན་དེ་འདྲའི་གང་ལྟར་ད་མེ་ཤུགས་འཕུར་མདའ་འོ་ད་དེ་འདྲའི་རིགས་དེ་གང་ལྟར་བེད་སྤྱོད་བྱས་ཡོད། ད་ཅིག་གནས་ཚུལ་ཅིག་གང་ལྟར་ཅིག་དེང་འདུག་དེ་འདྲ་སོང་ཙང་ད་གང་ལྟར་ད་དང་པོ་དེ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་བརྟེན་བྱས། ད་ཨི་རན་ངོས་ནས་དང་པོ་གང་ལྟར་ཨ་རིས་ཁས་ལེན་མ་ལོག་ལ་ཨ་ནི་ཨི་ཟི་རལ་གང་ལྟར་བས་ད་ཅིག་ཁས་ལེན་ཅིག་ལོག་ཚར། དེ་འདྲ་སོང་ད་གང་ལྟར་ཨ་རི་ལ་ཁས་ལེན་དེ་ད་ཡོང་བཞིན་པའི་ད་ཉི་མ་ཚོ་གང་ལྟར་ཁས་ལེན་ཅིག་ལོག་ཡིན་པ། ཡང་མ་གང་ལྟར་ད་ཅིག་དེ་རིང་སང་ཉིན་ནང་ལ་ཨ་ནི་ཁོ་ཚོའི་ངོས་ནས་གང་ལྟར་བས་ད་ཅིག་ཁས་ལེན་ཅིག་ལོག་ཡིན་པ། ཡང་མ་གང་ལྟར་བས་ད་ཅིག་ཡ་ལན་ཅིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡིན་ཏེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ཟེར་ད་དེ་ད་ཁ་སང་ཚེས་21གི་ཉིན་ཚོ་ལ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བོ་གསུམ་ལ་གང་ལྟར་ཅིག་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་བ་ཟེར་སོང་ཙང་ད་གཏོར་སྐྱོན་བཏང་ནང་ལྟར་གྱི་གང་ལྟར་ཕ་གི་ནང་ལ་ད་གཏོར་སྐྱོན་ག་ཚོད་ཅིག་བཏང་ཐུབ་ཡ་ཡ་ལབ་མཁན་དེ་ག་ལ་ད་ད་ལྟའི་ཆར་དྲི་བ་ཞེ་པོ་སླེབས་འདུག་བ། ད་དེ་ཡང་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་དེར་ད་ཅིག་བདེ་སྲུང་དྲུང་ཆེ་པི་ཊར་ཧེག་སི་ཁོ་ཚོ་ལ་ཡ་ཆ་ན་བས་དེ་གཏོར་སྐྱོན་ཞེ་པོ་ཞིག་བཏང་ཚར་ཡོད་བ། ཡང་མ་ཁ་ལོ་ད་གང་ལྟར་ཨི་རན་དཔེར་ན་རྡུལ་ཕྲན་བཟོ་གྲྭ་གལ་ཆེ་ཕོར་ཏོ་ཚོ་ད་བས་དེ་ད་བས་དེ་ག་ལ་གང་ཚ་བས་དེ་མཐོང་ཡ་ཁོ་ན་མེད་རྒྱུ་དེ་འདྲ་ཟེར་ཡོད་གང་ལྟར་བས་སྐད་ཆ་དེ་ར་བཤད་ཡི་འདུག་བ། ད་ཡིན་ན་ད་ག་ཚ་དེ་ད་ཕར་ཕྱོགས་དེ་ལ་ཨི་རན་གྱི་ལ་ཡ་ཆ་ན་ད་གཏོར་སྐྱོན་ད་བཏང་ཡ་རེད་ཟེར་ན་དེ་འདྲ་གི་ཞེད་སྣང་ཚོ་གཏོར་མེད་ཡོད་ཡང་དེ་འདྲ་གང་ལྟར་ཁོ་ཚོ་སྐད་ཆ་དེ་བཤད་ཡི་འདུག་བ། ད་དཔེར་ན་དེ་འདྲའི་སྐད་ཆ་བཤད་ཡ་གང་ལ་ཁོ་ཚོ་བས་རྒྱུ་མཚན་ག་རེ་རེད་ཟེར་ན་ད་དེ་དེ་ད་ཨ་རི་དེར་ད་ཅིག་གཏོར་སྐྱོན་བཏང་ས་གི་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གལ་ཆེ་གསུམ་ནང་ལ་ཡིད་སྐྱོ་དེར་ད་ཅིག་རྡུལ་ཕྲན་གྱི་རྫས་གལ་ཆེ་བོ་ཡང་དེར་ད་ཅིག་རྡུལ་ཕྲན་གྱི་རྫས་དེ་ཚོ་ཡ་གང་ལྟར་ས་གས་དང་ག་དེ་འདྲའི་གང་ལྟར་བས་ཅ་ལག་དང་དེ་འདྲའི་གང་ལྟར་བས་ད་ཅིག་ག་ལོ་ད་འཕྲུལ་ཆས་རིགས་མང་པོ་ཞེ་པོ་ཅིག་གང་ལྟར་ཡ་རོ་ད་དེ་གི་འཕྲུལ་ཆས་རིགས་དེ་ཚོ་ཁ་སང་སྔོན་མ་ནས་བས་དེ་ས་ཆ་གཞན་མ་ལ་དབོར་ཚར་རེད། ད་གང་ལྟར་ཁ་སང་སྔོན་མ་ནས་གང་ལྟར་ད་ཅིག་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་དེ་ལ་གང་ལྟར་ད་ཅིག་གཏོར་སྐྱོན་བཏང་བའི་ཉེན་ཁ་ཡོད་ལ་བརྟེན་བྱས་ས་ཆ་གཞན་མ་དབོར་ཚར་ཡིན་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་གང་ལྟར་ད་མདང་དགོང་ད་གང་ལྟར་ཨ་རི་གི་གཏོར་སྐྱོན་ཞིག་བཏང་ཡིན་ན་གང་ལྟར་ཞེ་པོ་ཞིག་གཏོར་སྐྱོན་བཏང་ཐུབ་མེད་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེར་དེང་གི་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་མདང་དགོང་དེ་ད་མཚན་གྱི་དཀྱིལ་མ་ལ་ཨ་ནི་ཨ་རིའི་ངོས་ནས་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་སོང་། ད་ག་ཚོད་ཅིག་གཏོར་སྐྱོན་བཏང་ཐུབ་ཡོད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་ཅིག་ད་ང་ཚོ་ཁ་ཟེར་དེ་ད་ཅིག་བར་སྣང་ཁམས་ཀྱི་དེར་ད་ཅིག་མི་སེར་སྲུང་སྐར་གྱི་གང་ལྟར་པར་དེར་སྟེང་གི་འདུག་དེ་ཚོ་ལ་ལྟ་ཡ་སྐབས་སུ་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་ཡོད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡང་གང་ལྟར་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ཡང་དེ་འདྲ་དེང་གི་འདུག་ག་ལ་ད་དེའི་ནང་ལ་ཡོད་རྒྱུ་ཅིག་འཕྲུལ་ཆས་གལ་ཆེ་བོ་སོ་རེམ་ག་དེའི་ནང་ལ་ཡོད་རྒྱུ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་མེ་ཤིན་གལ་ཆེ་བོ་ཡ་རུ་ད་དེ་ཚོ་རིགས་དེ་གང་ལྟར་ཅིག་ས་ཆ་གཞན་མ་ལ་དབོར་ཡོད་ཡང་དེ་འདྲའི་གང་ལྟར་བས། གང་ལྟར་གནས་ཚུལ་དེ་རེད་གང་ལྟར་ཅིག་དེང་གི་འདུག་ད་དེ་དཔེར་ན་ཨི་རན་ངོས་ནས་ཨ་ནི་དེ་འདྲ་རིགས་ ཨོར་གྱི་རྒྱུ་མཚན་ད་ལྟ་རྦད་དེ་ཨ་རི་གིས་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གལ་སྲིད་ཨ་རི་དང་ཨི་ཟི་རལ་གྱིས་དེ་ལ་གཏོར་སྐྱོན་བཏང་ན་ཨ་ནི་དེའི་ནང་ལ་ཡོད་རྒྱུ་དེ་ད་ཅིག་རྡུལ་ཕྲན་གྱི་རྫས་ཞེད་སྣང་ཚ་བོ་ཚོ་ད་ང་ཚོ་དབྱིན་ཇི་སྐད་ནང་ལིག་ཆགས་ཡ་ཡང་མ་ཁོ་ལ་ད་ཅིག་ས་ཆ་གཞན་མ་ལ་ཁྱབ་ཡས་ཀྱི་ཉེན་ཁ་ཡོད་རེད་བ། ཨ་ནི་དེ་ཁྱབ་ན་དཔེ་ཞེད་སྣང་ཚ་འདུག་བ། ད་དཔེར་ན་སྔོན་མ་ང་ཚོ་ཡུཀ་རེན་གྱི་ནང་ལ་ད་ཆར་ནོ་བྷིལ་ནིའུ་ཀི་ལི་ཡར་གྱི་དེ་འདྲ་གི་བཟོ་གྲྭ་ཅིག་འཐོར་བྱས་རྦད་དེ་ཞེ་པོ་དཀའ་ངལ་འཕྲད་རེད་བ། ཨ་ནི་དེ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་སྔོན་མ་ཡང་ད་འཇར་པན་གྱི་ནང་ལ་ཐེངས་མ་འཐོར་རེད་བ། འོ་དེ་ནང་ད་གང་ལྟར་ད་ཅིག་འཐོར་བའི་ཉེན་ཁ་ཡོད་ལ་བརྟེན་བྱས་ཨ་ནི་ཨི་རན་ངོས་ནས་ད་དང་པོ་ནས་གང་ལྟར་ས་ཆ་གཞན་མ་ལ་དབོར་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་ཚོ་ད་ཡིན་ན་ཡང་དེ་གི་གནས་ཚུལ་ཚོ་ཡང་གསར་ཁང་ཚང་མ་ནས་དེང་གི་མི་འདུག་ད། ད་དེ་གི་གནས་ཚུལ་དེ་ད་ལྟ་ཏུར་ཀི་གི་ནང་ལ་ཡོད་རྒྱུ་དེ་ད་གསར་ཁང་ད་RTI་ལབ་མཁན་དེ་འདྲ་གསར་ཁང་ཡོད། ད་དེའི་གསར་ཁང་ནང་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་ཚོ་ད་ཡིན་ན་ངའི་གནས་ཚུལ་གྱི་དེ་ཚོ་ཨོ་ཡེ་དང་མེད་ཡང་མ་གང་ལྟར་ཨ་རི་ངོས་ནས་ད་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པི་ཊི་ཧེག་སེ་ཁོ་ཚོ་བཤད་པ་ནང་ལྟར་གྱི་ད་རྦད་དེ་ཞེ་པོ་ཞིག་གཏོར་ཡས་མེད་དུང་གཏོར་ཡས་ཐུབ་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་གི་མཉམ་དུ་ད་ཁ་སང་ཨ་རི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གལ་ཆེ་བ་གསུམ་ལ་གང་ལྟར་གཏོར་སྐྱོན་ཅིག་བཏང་རོགས། ད་དེ་གི་གཏོར་སྐྱོན་དེ་བརྟེན་བྱས་ཨ་ནི་དེ་གི་རྡུལ་ཕྲན་གྱི་བཟོ་གྲྭ་ཚོ་ནང་ལ་ཡོད་རྒྱུ་དེར་ད་ཅིག་རྫས་ཚོ་ཅིག་ཕྱི་ལོགས་ལ་ཤོར་ཡས་ཟེར་མ་གང་ལྟར་ཕྱི་ལོགས་ལ་གང་ལྟར་ད་ཅིག་ཁྱབ་ཡས་དེ་འདྲའི་གང་ལྟར་ཡང་ཉེན་ཁ་ཅིག་ད་ལྟ་དེ་ཚོ་ལ་གང་ལྟར་མེད་པའི་ཡང་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་འདྲ་བོ་ད་ག་ཟེར་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དང་རྡུལ་ཕྲན་སྒང་ལ་ལྟ་མཁན་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཅིག་རོ་ད་ཁོང་ཚོ་ཡང་དེ་འདྲའི་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་ཡིན་ན་དེ་རིང་གསལ་བསྒྲགས་བྱས་ན་ད་གང་ལྟར་ད་ལྟ་ཟེར་ལ་ད་དེ་གི་ཚོགས་པ་དེ་ད་ལས་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཨི་རན་གྱི་ད་ཅིག་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཛ་དྲག་གི་ཚོགས་འདུ་དེར་ཚོགས་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཁ་སང་མཚན་དཀྱིལ་མ་ལ་ཨ་ནི་ཨ་རི་ཡིན་དེར་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་སོང་ལ་གཏོར་སྐྱོན་བཏང་སོང་ལ་ད་ལྟ་ཨི་རན་ག་ལ་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་སྐྱོན་བརྗོད་ཞེ་པོ་བྱས་འདུག་བ། ད་དེ་ཡང་དང་པོ་དེ་ལ་ཨ་ནི་ཨ་རི་ངོས་ནས་དེ་འདྲའི་གཏོར་སྐྱོན་བཏང་སྟེ་རྦད་དེ་རྒྱལ་སྤྱི་གི་ཁྲིམས་དང་འགལ་རེད། ད་ང་ཚོ་དེ་ད་མཉམ་འབྲེལ་རྒྱལ་ཚོགས་ག་ད་ཁྲིམས་ནང་ག་ད་བས་ད་ཅིག་བཅའ་ཁྲིམས་ག་རྩ་ཁྲིམས་ནང་དོན་ཚན་ཅིག་འདུག་བ། ད་དེ་འདྲའི་དོན་ཚན་ཅིག་གང་ལྟར་ཨ་རི་གིས་འགལ་རེད། སོ་དེ་འདྲ་སོང་ཙང་ད་དང་པོ་ད་གང་ལྟར་ཅིག་མཉམ་འབྲེལ་རྒྱལ་ཚོགས་དང་གང་ལྟར་ད་ཅིག་གང་འཛམ་གླིང་རྒྱལ་སྤྱིའི་ཚོགས་པ་འདི་ཙམ་མ་ཡིན་པ་གང་རྒྱལ་ཁབ་ཚང་མ་ངོས་ནས་ཨ་ནི་ཨ་རི་གིས་དེ་འདྲའི་གང་ལྟར་བས་ད་ཅིག་ཁྲིམས་འགལ་གྱི་ལས་ཀ་ཞིག་བསགས་སོང་ལ་ཨ་ནི་སྐྱོན་བརྗོད་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་གང་ལྟར་སྐད་ཆ་འདྲ་བོ་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ། གང་ལྟར་ཨ་རི་ངོས་ནས་ཚུར་ཨི་རན་གཏོར་སྐྱོན་བཏང་དེ་ལ་བརྟེན་བྱས་གང་ལྟར་ཕར་ད་ཅིག་ཨ་རི་ལ་ཁས་ལེན་སྤྲད་ཡང་མ་གང་ལྟར་ཕར་ཡ་ལན་སྤྲད་སོང་ལ་ད་ཅིག་གྲ་སྒྲིག་ཞེ་པོ་བྱེད་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ཐབས་ཤེས་ཚང་མ་ཞིག་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བེད་སྤྱོད་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་དུས་ཚོད་སྔ་ཕྱི་སྔ་ཕྱི་ཙམ་ཞིག་མ་གཏོགས་རྒྱ་གང་ལྟར་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་གང་ལྟར་ད་ཅིག་ཁས་ལེན་ཅིག་སློག་པ་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ད་ལྟ་ག་ལོ་ད་ཅིག་ཁས་ལེན་ག་རེ་འདྲ་སློག་གི་ཡིན་མིན་གང་ཡང་ད་ལྟའི་ཆར་ཅིག་གླེང་སློང་བྱེད་མཁན་མང་པོ་ཡོང་གི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ད་ལྟ་ཕ་ཁ་ཟེར་དེ་ཨ་རི་ལ་ཁས་ལེན་སློག་པ་ཡི་དེ་ད་ཅིག་ལམ་པ་སོར་མང་པོ་ཞེ་པོ་ཅིག་ཡར་ལ་བ་ད་རོ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཨི་རན་ཁོ་རང་གི་ངོས་ནས་ད་ཅིག་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་གི་ད་ཨ་རི་དམག་སྒར་དང་གང་ལྟར་ཨ་རི་ལྟེ་གནས་གལ་ཆེ་ཚོ་ལ་གཏོར་སྐྱོན་བཏང་ཆོག་ཆོག་རེད་བ། རོ། ཨ་ནི་ད་ཨི་རན་ཁོ་རང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་གྱི་སྲིད་བཞག་རྒྱུ་དེར་ད་ཅིག་ད་ཁ་ཆེ་གི་དམག་མི་ཚོགས་པ་ཧུ་ཐི་འདྲ་བོ་རེད། ཨ་ནི་ད་ལྟ་དེ་ཧེ་སི་བྷོ་ལ་ཁོང་ཚོ་བེད་སྤྱོད་བྱས་བྱས་ཨ་རི་གི་དམག་སྒར་དང་གང་ལྟར་ཨ་རི་དམག་སྒར་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་འབྲེལ་བ་རྒྱུ་གང་ལྟར་ད་ཅིག་མི་མང་ཚོ་ལ་གང་ལྟར་དཔེ་དཀའ་ངལ་སྤྲད་ཆོག་ཆོག་ཡོད་རེད་བ། རོ། ད་ལྟ་དཔེར་ན་ད་དེ་དཔེར་ན་དེ་གི་ད་ལྟ་དམག་མི་ཚོགས་པ་བཟུང་ནས་ཨ་ནི་ཅིག་ཨི་རན་ལ་རོགས་པ་བྱེད་མི་སྐད་ཆ་བཤད་ཀྱི་འདུག་བ། ད་མདང་དགོང་དུ་བ་རང་ད་ཧུ་ཐི་ག་ཚོད་ཧེ་སི་བྷོ་ལ་ངོས་ནས་ཨི་རན་ལ་རྒྱབ་སྐྱོར་བྱེད་མི་སྐད་ཆ་བཤད་སོང་རེད་བ། ཨ་ནི་དེ་གི་རྗེས་ནི་ད་མདང་དགོང་ད་ཨ་རི་གི་ངོས་ནས་ཨ་ནི་ཨི་རན་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ཚར་རེད་རྗེས་ད་ལ་ཧུ་ཐི་གི་གསལ་བསྒྲགས་ད་རང་བྱུང་། གསལ་བསྒྲགས་ག་རེ་བྱས་ཟེར་ན་ད་འདི་ད་ཁ་སང་དུ་ཨ་རི་གི་ངོས་ནས་ཨ་ནི་ཧུ་ཐི་ལ་གཏོར་སྐྱོན་ཞེ་པོ་ཞིག་གང་གཏོར་སྐྱོན་ཞེ་པོ་བཏང་ཡིན་སྐབས་སུ་གང་མཐའ་མ་དེ་ལ་ད་ཧུ་ཐི་དང་ཨ་རི་གཉིས་བར་ལ་གྲོས་ཆོད་འདྲ་བོ་བཞག་ཡིན་པ། ད་གྲོས་ཆོད་ག་རེ་ཟེར་ན་ཨ་རི་གི་ངོས་ནས་ཨ་ནི་ཧུ་ཐི་ལ་གང་ལྟར་གཏོར་སྐྱོན་བཏང་ཡ་མིན་པའི་དེ་རིགས་གང་ལྟར་བས་གྲོས་ཆོད་འདྲ་བོ་ཞིག་གང་ལྟར་ཅིག་བཞག་པ། ད་དེ་གི་གྲོས་ཆོད་དེ་ད་ལྟ་ཟེར་ལ་ཧུ་ཐི་ངོས་ནས་རྩིས་མེད་བཏང་ཡིན་ལ། ད་རྩིས་མེད་བཏང་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་དེར་ད་ཅིག་གཏོར་སྐྱོན་བཏང་ཡ་མ་གང་ལྟར་ཨ་རིའི་བྱེད་སྟངས་དེ་ལ་གཞིགས་པའི་ཨ་ནི་ཧུ་ཐི་ངོས་ནས་ཨ་རི་ལ་གང་ལྟར་ཕར་ད་ཅིག་ཁས་ལེན་སློག་པ་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། རོ། ད་དེ་ཤུགས་ལ་ད་གང་ལྟར་ཧུ་ཐི་ཁས་ལེན་སློག་པ་ཤུགས་ཁས་ལེན་སློག་པ་ཤུགས་རྡོག་རྡོག་གང་ལྟར་ད་དང་པོ་དེ་ལ་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཉེན་ཁ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་ད་གང་ལྟར་དམག་སྒར་དང་ལྟེ་གནས་ཚོ་གཏོར་སྐྱོན་བཏང་ཉེན་ཁ། ཨ་ནི་དེ་ཙམ་མ་ཡིན་པ་ད་ཧུ་ཐི་ངོས་ནས་ད་མཚོ་དམར་པོ་གི་ལམ་པ་དེ་ཡང་བཀག་ཡ་ཉེན་ཁ་ཡོད་རེད་བ། བཀག་ཡ་ལས་ཤུགས་ལ་རྡོག་རྡོག་གང་ལྟར་ཕ་གི་ནང་ལ་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ལ་དཀའ་ངལ་འཕྲད་ཉེན་ཁ་རྒྱ་རྒྱ་ཡོད་རེད་བ། ད་དེ་ཡང་ད་ལས་ད་ལྟ་ཨི་ཟི་རལ་དང་ཧ་མ་སི་རྙོག་དྲ་དེ་བྱུང་བ་རེད་གསུངས་རྗེས་ཧུ་ཐི་ངོས་ནས་དེ་ཐབས་ཤེས་དེ་མང་པོ་བེད་སྤྱོད་བྱས་ཡིན་པ། འོ་དེ་བྱས་པ་ན་དེ་ད་གང་ལྟར་ད་ལྟའི་ཆ་ལ་ཧུ་ཐི་ངོས་ནས་མགོ་ནས་དེ་གང་ལྟར་ད་དེ་ཐབས་ཤེས་དེ་བེད་སྤྱོད་བྱས་དེ་འདྲའི་གང་ལྟར་ད་ཅིག་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་ད་དུང་ད་ལྟ་ཨི་རན་གྱི་ནས་ད་ཐབས་ཤེས་གཞན་མ་ཅིག་ག་རེ་བཏང་ཉེན་ཁ་རེད་ཟེར་ན། ད་དེ་ད་ལྟ་ཨི་རན་ གི་དེར་ཨི་རན་བརྒྱུད་ནས་དེར་ད་ཅིག་འཛམ་གླིང་རྒྱལ་སྤྱི་གི་སྣུམ་དང་གེས་དབོར་ས་གི་ལམ་ཁ་གལ་ཆེ་བོ་ཅིག་ཡོད་བ། The Straits Hormuz ལབ་ནས་རེད་བ། ད་དེ་ཨི་རན་བཀག་གི་ཉེན་ཁ་ཡོད་ལ། འོ་ད་ར་སོང་ད་གང་ད་ལྟ་ཟེར་ལ་ཨི་རན་འགྲོ་ལ་ཆ་མཚོན་པ་ན་ཨ་རི་ལ་ཕར་ད་ཅིག་ཁས་ལེན་ཞིག་ལོག་ཡ་མ་གང་ད་ཨ་རི་ལ་ཕར་ད་ཅིག་ཡ་ལན་ཞིག་སྤྲད་ལ་ད་གང་ད་ལམ་ཁ་མང་པོ་ཞེ་པོ་ཞིག་གང་ད་ཅིག་འདུག་ད་ཡིན་ན་ལམ་ཁ་མང་པོ་ཡོད་ནང་ད་གི་ད་ཨི་རན་ངོས་ནས་ལམ་ཁ་ག་རེ་རུ་གདམ་གི་མེད། ད་དེ་ད་ལྟ་ང་ཚོ་ད་དུང་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ད་ཅིག་ཆགས་ཤིག་ད་དེ་ཡང་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་གང་ད་ཨ་རི་གང་ད་ད་ཅིག་མཐོ་རིམ་འགོ་ཁྲིད་མང་པོ་ལབ་སྟངས་ལྟ་ཡ་སྐབས་སུ་ད་ད་ཟེར་ལ་ད་ཡག་ཤོས་བྱུང་ན་ཨི་རན་གྱི་མཚམས་བཞག་དགོས་ལབ་རེད། ད་ད་དུང་གང་ལྟར་ཨ་རིའི་ངོས་ནས་ད་ཅིག་ཨི་རན་ལ་གཏོར་སྐྱོན་བཏང་ཡ་ད་བཏང་ཚར་རེད་ཟེར་བ་དེ་འདྲ་སོང་ཙང་ད་ད་ལྟ་ཚུར་ནས་ཡག་ཤོས་བྱུང་ན་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡོད་ཡ་མ་གང་ལ་ད་ཅིག་སྐད་ཆ་བཤད་ཡོད་རེད་ཟེར་ནས་སྐད་ཆ་བཤད་ཡོད་ན་ནི་དཀའ་ངལ་དེ་ག་ལ་ད་ཅིག་ཆེ་རུ་འགྲོ་ཡི་མ་དེ་ལྡོག་ཏུ་གང་ལྟར་ཨི་རན་ཁོ་རང་ལ་དཀའ་ངལ་གང་འཕྲད་ཀྱི་མ་རེད། ད་ཡིན་ན་གང་ལྟར་ཨི་རན་ངོས་ནས་ད་ཅིག་དྲག་པོའི་ལམ་བདམས་ཡ་བཟོ་རེད་མ་གང་ལྟར་ཨ་རི་ཁས་ལེན་ཅིག་ལོག་ཡ་ན་དེའི་སྐབས་སུ་ཨ་རི་ཁས་ནས་ད་ཨི་རན་ལ་ཞེ་པོ་བྱས་མི་དེ་རེད་གང་ལྟར་པས། ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས་ད་ཡིན་ན་ཨི་རན་ངོས་ནས་ལས་སླ་བོ་དེ་འདྲ་འགོར་གི་མ་རེད། ག་རེ་ཟེར་ན་ཨ་རི་ངོས་ནས་ཁེ་བཟང་ལེན་མཁན་ཚང་མ་ལེན་བྱེད་མཁན་ཚང་མ་བྱེད་ཚར་རེད་རྗེས་ལ་ད་སྐད་ཆ་བཤད་ལབ་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ཨི་རན་ཁས་ལེན་བྱས་ད་100%་གང་ལྟར་ལོག་གི་རེད་བསམ། ད་ཡིན་ན་ཁས་ལེན་ལོག་པ་ཡིན་ན་ད་ག་ལོ་ད་དེ་ཞེ་པོ་བཤད་ན་ཚོ་ད་ཕལ་ཆེར་བྱེད་ཀྱི་མ་རེད་བསམ། ག་རེ་ཟེར་ན་ད་ད་ལྟ་ཟེར་ལ་གང་ལྟར་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ག་ལོ་ད་ཅིག་རྦད་དེ་ད་ང་ཚོ་དཔེར་ན་ང་ཚོ་མི་སྒེར་འདྲ་བོ་ཆ་མཚོན་རླུང་ཁོ་རང་གིས་འགྲིག་གི་མ་རེད་བ། ཁོ་རླུང་ལངས་ཡ་དེ་ག་ལོ་རྦད་དེ་ང་རྒྱལ་ཁོ་རང་གིས་གནས་ཚུལ་ཐག་གཅོད་ཐུབ་མ་རེད་བ། ག་རེ་ཟེར་ན་ཨ་རི་དང་ཨི་རན་དང་ཨི་ཟི་རལ་ཁོང་ཚོ་གི་ག་ལོ་ད་ཅིག་དམག་དང་ག་ད་དཔལ་འབྱོར་གང་ཅི་ནས་རྦད་དེ་ཁོང་ཚོ་ལོགས་ཀ་རེད་བ། ག་རེ་ཟེར་ན་ཨི་རན་དེ་དམག་དང་དཔལ་འབྱོར་གང་ཅི་དང་ད་ལྟ་ཅིག་ཞེ་པོ་དཀའ་ངལ་ཅིག་སྒང་ལ་ཡོད། དེ་འདྲ་སོང་ཙང་ཉེན་མཆོང་རྒྱག་གི་མ་རེད་བ། ག་རེ་ཉེན་མཆོང་ལབ་ཤུལ་ལ་ད་ང་ཚོ་ག་རེ་ད་ངས་ད་ལྟ་ངས་ལབ་པ་ནང་ད་གི་རླུང་དང་ང་རྒྱལ་ཁོ་རང་འགྲོ་བཞག་ན་མཐའ་མ་སོ་སོ་མེ་ཡིས་ཚིག་གི་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ཨི་རན་གྱི་བསམ་བློ་ཞེ་པོ་ཞིག་བཏང་ནས་གང་ལྟར་ད་ཡ་ལན་སྤྲད་ཤེས་མ་གཏོགས་རྦད་དེ་ཧ་རི་ཧུ་རི་བྱས་ན་ཚོ་ད་ཕལ་ཆེར་ཞེ་ཐོག་ཁ་བོ་དེ་འདྲ་མ་རེད་བསམ། ད་ཡིན་ན་ད་རུང་ག་རེ་འདྲ་བོ་བྱེད་མིན་ད་དེ་རིང་སང་ཉིན་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་21་གི་ཉིན་ཚོ་ལ་ཨ་ནི་ཨ་རི་གི་ངོས་ནས་ད་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གལ་ཆེ་བོ་གསུམ་ལ་ད་ཅིག་གཏོར་སྐྱོན་བཏང་། ད་དེ་གི་གཏོར་སྐྱོན་བཏང་དེ་སྒང་ལ་ད་ད་ལྟའི་ཆ་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་གི་དེར་ད་ཅིག་ཨ་རིའི་གྲོས་ཚོགས་ཚོགས་མི་ངོས་ནས་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སླེབས་འདུག་བ། ད་དེ་ཡང་གང་ལྟར་ད་སྤྱི་མཐུན་ཚོགས་པ་དེ་ད་ཅིག་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ངོས་ནས་ད་ཁྲོམ་གྱི་ཆེད་དུ་རྒྱབ་སྐྱོར་ཞེ་པོ་བྱས་ཡོད། ད་དེ་འགྲིག་ཤག་ལབ་ནས་དེ་རིགས་གང་ལྟར་པའི་བསམ་ཚུལ་དེ་བཤད་ཡོད། ད་ཡིན་ན་ད་དམངས་གཙོ་ཚོགས་པ་ངོས་ནས་ད་དམངས་གཙོ་ཚོགས་པ་དེ་ད་ཅིག་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ངོས་ནས་ཁྲོམ་གྱི་བྱེད་སྟངས་ལ་རྒྱབ་སྐྱོར་རྩ་བ་ནས་བྱས་མེད། རྒྱབ་སྐྱོར་མ་བྱས་ཙམ་མ་ཡིན་པ་གང་ལྟར་ཁྲོམ་གྱི་བྱེད་སྟངས་དེ་རྦད་དེ་ཁྲིམས་འགལ་གྱི་བྱེད་སྟངས་རེད། ད་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ད་ཅིག་རྒྱལ་ཁབ་གཞན་མ་ནང་ཅིག་གཏོར་སྐྱོན་ཞིག་བཏང་ག་འགྲོ་ཡ་བཟོ་འདྲ་ཡིན་པ་གང་ལ་ད་ཅིག་གང་ལྟར་དམག་ཞིག་ལ་འཛུལ་དགོས་ཡོད་ན་ཨ་ནི་དེ་འཛུལ་ཡའི་སྒང་ལ་ཆོག་མཆན་ནས་དེ་འཛུལ་ཡའི་སྒང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བཀའ་བཏང་མཁན་འདྲ་བོ་དེ་ཨ་རི་གི་གྲོས་ཚོགས་ཆགས་ཡིན་ལབ་པ་རེད། ད་རྡོག་རྡོག་གང་ལྟར་དང་པོ་དེ་ལ་སྲིད་འཛིན་བཀའ་མ་བཏང་ཡ་ལ་གྲོས་ཚོགས་ཀྱི་མི་ཊིང་དང་གྲོས་ཚོགས་ཀྱི་ཁ་ལོ་ད་དེ་ཆོག་མཆན་དེ་དགོས་ཡོད། དེར་སོང་ཙང་གང་ལྟར་ད་དང་པོ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་གང་ལྟར་ཆོག་མཆན་ཞིག་མ་ཞུས་པའི་ཐོག་ནས་ཨ་ནི་གཏོར་སྐྱོན་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་དེར་སོང་ཙང་ད་དེ་གང་ལྟར་ཁྲིམས་འགལ་གྱི་བྱེད་སྟངས་ཁྲིམས་འགལ་བྱེད་སྟངས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དེ་འདྲ་གི་བྱེད་སྟངས་ལ་བརྟེན་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་སྲིད་འཛིན་རྐུབ་བཀྱག་ནས་གནས་དབྱུང་བཏང་ཡིན། དེ་འདྲའི་གང་ལྟར་ཁོང་ཚོས་པའི་སྐད་ཆ་བཤད་ཡ་དེ་འདྲའི་གང་ལྟར་པའི་གྲ་སྒྲིག་དང་བྱེད་འདུག་བ། ད་ང་ཚོ་དབྱིན་ཇི་སྐད་ཤོད་ན་ཨིམ་པིཆ་མེན་ཊི་བཏང་ཡ་དེ་འདྲའི་སྐད་ཆ་དང་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དེ་ད་གང་ལྟར་ད་ལན་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཨི་རན་ནང་ལ་གཏོར་སྐྱོན་བཏང་ཡ་མ་ག་ལོ་ད་ཅིག་ཨི་རན་དང་ཨི་ཟི་རལ་གྱི་དམག་ནང་འཛུལ་བའི་སྒང་ལ་ཨ་ནི་ཨ་རིའི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་གྲོས་ཚོགས་ཚོགས་མི་དང་ཨ་ནི་ཨ་རིའི་མི་མང་ངོས་ནས་ད་ལྟ་སྟངས་འདྲ་མི་འདྲ་མང་པོ་ཞེ་པོ་ཞིག་སླེབས་དེ་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་ད་ཅིག་གྲོས་ཚོགས་ཚོགས་མི་དང་མི་མང་གི་དེར་ད་ཅིག་ལྟ་སྟངས་འདྲ་མི་འདྲ་སླེབས་ཙམ་མ་ཡིན་པ་ཨ་ནི་ད་ཅིག་ཁ་ལོ་ད་ཅིག་ཕྱིའི་རྒྱལ་ཁབ་ངོས་ནས་ད་དེ་ག་ལ་ལྟ་སྟངས་མང་པོ་ལྟ་སྟངས་འདྲ་མི་འདྲ་མང་པོ་ཞེ་པོ་ཞིག་སླེབས་འདུག་བ། ད་དེ་ཡང་ད་ང་ཚོ་ཁ་གསལ་དེ་ཏིག་ད་ལྟ་ཨི་རན་ལ་ཉེ་བོ་ཡང་ཏིག་ཨི་རན་དང་ཁ་ལོ་ད་ཅིག་འཆམ་པོ་ཡོད་རྒྱལ་ཁབ་ཚང་མ་ངོས་ནས་ཨ་རིའི་བྱེད་སྟངས་དེ་ལ་སྐྱོན་བརྗོད་ཞེ་པོ་བྱས་ཡོད། ད་ཡིན་ན་ད་ཨ་རི་དང་ཏིག་ཉེ་བོ་ཡོད་མེད་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་མང་ཆེ་བ་ཞིག་ནས་ཡང་ཨ་རི་ལ་རྒྱབ་སྐྱོར་སོགས་བྱས་ཡོད། ད་རྡོག་རྡོག་གང་ལྟར་ད་ལྟ་ཚིག་ལ་ཆ་མཚོན་པ་ན་ཨི་རན་དགྲ་བོ་ལ་ཁ་ལོ་ད་ཨི་རན་དགྲ་བོ་ལ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་གང་ལྟར་རག་བཅུག་ཡ་ཡོད་མ་རེད། གང་ལྟར་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཆོག་གི་མ་རེད། གལ་སྲིད་ཨི་རན་རྡུལ་ཕྲན་མཚོན་ཆ་བཟོ་བ་ན་ད་དེའི་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཨ་རི་དང་གང་ལྟར་ཅིག་ཨ་རི་མཐུན་ཕྱོགས་རྒྱལ་ཁབ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་གང་ལྟར་སྤྲད་བཟོ་ཐུབ། འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲ་གི་རིགས་ཁ་ལོ་ད་ཅིག་གང་ལྟར་ཨི་རན་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཆོག་གི་མེད་བཟོ་ལྟར་སོང་ད་གང་ལྟར་དང་པོ་དེ་ད་ཨ་རི་ངོས་ནས་ཨ་ནི་ཨི་རན་དེ་ད་ཅིག་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་དེ་འགྲིག་ག་རེད་ལབ་ཡིན་དེ་འདྲ་གང་ལྟར་བས། ཅིག་བསམ་ཚུལ་ཞིག་དེ་འདྲ་ཡང་གང་ལྟར་རྒྱབ་སྐྱོར་བྱེད་མཁན་གང་ལྟར་ཅིག་ཡོང་འདུག་ད་རུང་ཨོ་ད་རྡོག་རྡོག་གང་ལྟར་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ད་དེ་གང་ལྟར་ལྟ་སྟངས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་འདུག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་དེ་རིང་དེ་འདྲ་ད་གང་ལྟར་དང་པོ་དེ་འདྲ་མཚན་དཀྱིལ་མ་ལ་ཨ་ནི་ཨ་རི་གི་ངོས་ནས་ད་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་ཅིག་བཏང་སོང་། ད་གཏོར་སྐྱོན་བཏང་ཚར་རྗེས་ལ་ད་ད་ལྟའི་ཆར་ད་ཨི་རན་ ཕྱི་སྲིད་བློན་ཆེན་ངོས་ནས་ཨི་རན་ཕྱི་སྲིད་བློན་ཆེན་དེ་ད་ར་ཤི་ཡ་ལ་ཅིག་འགྲོ་གི་ཡོད། དེ་རེད། གང་ལྟར་བའི་གནས་ཚུལ་ཅིག་གང་ལྟར་དེང་ད་དུང་གང་ལྟར་ར་ཤི་ཡ་ལ་འགྲོ་རྗེས་ད་འདི་ད་ད་ལྟ་ཨ་རི་གི་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཅིག་གྲོས་བསྡུར་བྱས་དེ་ཚོ་གང་ལྟར་བས་ད་ཅིག་གླེང་མོལ་ཞིག་བྱས་ཆེད་དུ་ཨ་ནི་ཁོ་ར་ཤི་ཡ་ལ་འགྲོ་གི་ཡོད། དེ་རེད། གང་ལྟར་བའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་ཚོ་ད་ཡིན་ན་སྤྱིར་བཏང་ད་ག་ཟེར་དེ་ད་ལན་ད་ལྟ་ཨ་རི་གི་གཏོར་སྐྱོན་བཏང་སོང་ལ་ར་ཤི་ཡ་ངོས་ནས་གཞུང་འབྲེལ་དེ་ཡང་ད་ལྟ་ཅིག་ལན་དེ་ར་གས་རྒྱག་མ་སོང་། ད་སྤྱིར་བཏང་ཨ་རི་ཕྱི་ཚང་དེ་ཁྲིམས་འགལ་དང་རྒྱལ་སྤྱིའི་ཁྲིམས་འགལ་བ་ཅིག་དེ་འདྲའི་སྐད་ཆ་བཤད་མཁན་ད་བྱུང་ཡང་བྱུང་ཡོད། དེ་ཡིན་ན་ད་གཞུང་འབྲེལ་གས་ལབ་མཁན་བྱུང་མ་སོང་། ད་དཔེར་ན་རྒྱ་ནག་ཏུ་ཆ་བཞག་ན་རྒྱ་ནག་གི་ལབ་ཚར་དུ་ག་ལབ་ཟེར་ན་གང་ལྟར་ད་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ལོ་རྒྱུས་ཀྱི་དཀའ་ངལ་དང་ལོ་རྒྱུས་ཀྱི་གང་ལྟར་དེ་འདྲའི་གང་ལྟར་ཅིག་གནམ་ས་ག་རེ་ཕོག་རྒྱུ་ཚོ་ལ་གང་ལྟར་ཨ་རི་གིས་ཅིག་མ་ལྟ་བའི་ཐོག་ནས་གང་ལྟར་ད་ཅིག་གཏོར་སྐྱོན་གཏང་རྒྱུ་རེད། དེ་འདྲ་སྐྱོན་བརྗོད་བྱེད་ཀྱི་འདུག་ག་རེ་ཟེར་ན་ལོ་རྒྱུས་ལས་ཤུལ་ལ་ད་དུང་གང་ལྟར་ཨ་རི་འདྲ་བོ་ཆ་མཚོན་པ་ན་ཁ་ཆེ་ས་ཁུལ་ནས་རྦད་དེ་ལོ་མང་པོ་འཛུལ་རོགས་དམག་གི་དེ་འདྲ་འོ་དེ་འདྲ་སོང་ཙང་དེ་འཛུལ་བ་ན་ད་གང་ལྟར་ཕེ་རྐང་ཕེ་ཁེ་བཟང་ཟེར་མཁན་རག་ཡ་མ། འོ་དེ་འདྲ་སོང་ཙང་གང་ལྟར་ཅིག་ལོ་རྒྱུས་ལ་མ་ལྟ་བའི་ཐོག་ནས་གང་ལྟར་ཕེ་ཅིག་དཀའ་ངལ་ན་འཛུལ་རྒྱུ་འདྲ་བོ་རེད་ལབ་དེ་འདྲའི་གང་ལྟར་ཕེ་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཉིན་མོ་ཚོ་མཐའ་མ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ། ད་ད་ལན་དེ་འདྲ་ཨ་རི་གི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་སོགས་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ད་ཅིག་དམག་ཆེན་གསུམ་པ་ཤོར་བའི་ཉེན་ཁ་ཡོད་པ་ཡིན་མ། གང་ལྟར་དམག་ཆེན་གསུམ་པ་ཤོར་བའི་གང་ལྟར་ད་དེ་འདྲའི་ཁ་ལོ་ད་ཅིག་སྒོ་འདྲ་ཕྱེ་བའི་དེ་འདྲ་ཡང་བསམ་ཚུལ་བཤད་མཁན་ཡོང་གི་འདུག་བ། རེད་བ། ད་ཡིན་ན་ང་ཚོ་ངའི་གནས་ཚུལ་ལྟར་ན་དམག་ཆེན་གསུམ་པ་ཤོར་ད་དེ་ཁག་པོ་རེད་བ། ག་རེ་ད་ང་ཚོ་དམག་ཆེན་གསུམ་པ་ཤོར་ཡ་ལ་ཤུགས་ལ་ད་དུང་ང་ཚོ་ག་ལ་ཟེར་ན། ད་ད་ལན་དེ་འདྲ་ཨ་རི་ངོས་ནས་ཨི་ཟི་རལ་རོགས་པ་བྱེད་པར་བརྟེན་བྱས་ད་ར་ཤི་ཡ་དང་ཨི་རན་ག་ཚོད་ར་ཤི་ཡ་དང་རྒྱ་ནག་ཚོ་ངོས་ནས་ཨི་རན་ལ་རོགས་པ་བྱེད་ད་ཅིག་ཉེན་ཁ་ཡོད་ནི། གལ་སྲིད་ཁོ་ཚོ་རོགས་པ་བྱས་ན་ད་དམག་ཆེན་གསུམ་པ་ཤོར་བའི་ད་མངའ་སྡེ་རོ་ད་ག་ད་ཅིག་ཕའི་སྒོ་རུ་བཙུགས་ཚར་བ་ཡིན་ན། ད་ད་ལན་དེ་འདྲ་ཨི་རན་དང་ཨི་ཟི་རལ་གྱི་རྙོག་དྲ་ཚོ་ནང་ལ་ཨ་རི་ངོས་ནས་ཨི་ཟི་རལ་རོགས་པ་བྱས་ན་ད་གི་ར་ཤི་ཡ་དང་རྒྱ་ནག་གིས་ད་ཨི་རན་ལ་རོགས་པ་བྱས་དཔེ་ཁག་པོ་རེད་བ། ད་རོགས་པ་བྱས་པ་ན་དེ་གང་ལྟར་ད་ཅིག་མངོན་གསལ་མེད་པའི་ཐོག་ནས་བྱས་མེད་དོ། མངོན་གསལ་དོད་པོའི་རོགས་པ་བྱེད་དུས་དཔེ་ཁག་པོ་རེད་བ། ག་རེ་ཟེར་ན་ར་ཤི་ཡ་རྒྱ་ནག་གཉིས་ཆ་འདི་ཆུ་ལ་མཆོང་གི་མ་རེད་བ། ཆུ་ལ་མཆོང་གི་མ་རེད་ལ་ཤུགས་ལ་དང་པོ་དེ་ལ་དཔེར་ན་ར་ཤི་ཡ་རོ་ཆ་མཚོན་པ་ན་ད་དང་པོ་ཨི་རན་དང་ཨི་ཟི་རལ་གྱི་དཀའ་ངལ་དང་དེ་རྙོག་དྲ་མ་སེལ་ལ་དང་པོ་ཁོ་རང་ཡུཀ་རེན་དཀའ་ངལ་དེ་སེལ་དགོས་རེད་བ། ར་ཤི་ཡ་ལ་ཆ་བཞག་ན་ཡུཀ་རེན་དེ་གལ་ཆེ་ཆགས་ཀྱི་རེད་བ། དེར་སོང་ཙང་དང་པོ་དེ་དཀའ་ངལ་དེ་སེལ་དགོས་རེད་བ། དེ་ལ་འགྲོ་སོང་བཏང་བ་དེ་ལ་དམག་མི་བཏང་བ་དེར་སོང་ཙང་ར་ཤི་ཡ་རོགས་པ་བྱས་ཡོད་ན་ཞེ་པོ་བྱེད་ཐུབ་ཡ་མི་འདུག་བ། རེད་བ། དེ་མཉམ་དུ་ཕར་ཕྱོགས་ལ་རྒྱ་མི་ལ་ལྟ་ག་འགྲོ་ན་རྒྱ་མི་ངོས་ནས་ཨི་རན་ལ་ཞེ་པོ་བྱེད་ཐུབ་ཡ་གལ་མེད་བ། ད་སྤྱིར་བཏང་རྒྱ་མི་དང་ཨི་རན་གཉིས་དེ་ག་ལ་གང་འཚམ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཡིན་པའི་བཟོ་འདྲ་ཡིན་པ་ག་ད་ཁོ་གཉིས་བར་ལ་ད་ཅིག་ཁ་ལོ་ད་ཅིག་འཐབ་ཇུས་རང་བཞིན་གྱི་དེར་ཆིངས་དེར་བཞག་ཚར་བ། སྔོན་མ་ཕལ་ཆེར་ཉིས་སྟོང་ཁ་ལོ་ད་ཅིག་21དེ་ཚོ་སྐབས་སུ་ཁོ་གཉིས་ལོ་25གི་དེར་ཆིངས་དེར་བཞག་རུ་བ། ཨ་ནི་དེ་ཙམ་མ་ཡིན་པ་བས་དེ་ཚོང་ཐོག་ནས་ཁོ་གཉིས་ཚོང་ག་ལ་གང་འཚམ་ཤུགས་ཆེ་བོ་རྒྱག་གི་ཡོད་རུ་བ། དཔེར་ན་རྒྱ་མི་རོ་ཆ་བཞག་པ་ན་ཨི་རན་གྱི་སྣུམ་དཔེ་མང་པོ་ཁོ་ཚོ་ཉོ་གི་ཡོད་རུ་བ། ག་རེ་ཟེར་ན་ཨི་རན་སྣུམ་དེ་ཚོ་གོང་ཁེ་བོ་ཞེ་པོ་བྱས་ནས་རྒྱ་མི་ལ་ཕར་བཙོང་གི་ཡོད། ཨ་ནི་དེ་ཙམ་མ་ཡིན་པ་རྒྱ་མི་ངོས་ནས་ཨི་རན་སྣུམ་དེ་ཉོ་ཡི་སྐབས་སུ་ཐད་ཀར་རྒྱ་མི་ཨ་རི་གི་ཌོ་ལར་འདྲ་བོ་དེ་སྤྲད་དགོས་མེད་པ། ག་རེ་ཟེར་ན་རྒྱ་མི་ངོས་ནས་ཕར་རྒྱ་མི་ཁོ་རང་ཟེར་རྒྱུ་ཅ་ལག་ཚོ་ཕར་སྤྲད། ཨ་ནི་དེ་གི་ཚབ་ལ་ཨི་རན་སྣུམ་ལེན་གྱི་ཡོད་རུ་བ། ག་རེ་ཟེར་ན་ཨི་རན་སྣུམ་ཚོ་ལ་ཨ་རི་གི་དཔལ་འབྱོར་ཉེས་པ་བཏང་སོང་ཙང་ཨ་ནི་ཁོ་ཌོ་ལར་བརྒྱུད་ནས་ཉོ་ཐུབ་མེད་སོང་ཙང་ཁོ་གཉིས་ཕར་ཚུར་ད་ང་ཚོ་སྔོན་མ་གནའ་སྔ་མོ་གི་ཚོང་རྒྱག་སྟངས་ཅ་ལག་ཚོང་དེ་ཁོ་གཉིས་རྒྱག་གི་ཡོད། དེར་སོང་ཙང་རྒྱ་མི་ལ་ཁེ་བཟང་ཞེ་པོ་རང་ཚོང་རྒྱག་ཡོད། ད་ཡིན་ན་དེ་འདྲའི་ཚོང་རྒྱག་གི་ཡོད་པ་ན་དེ་གི་ཚོང་དེ་དང་ཨ་ནི་ཨ་རི་དང་རྒྱ་མི་དང་ཨ་རི་གཉིས་ཚོང་རྒྱག་གི་དང་ཨ་ནི་རྒྱ་མི་དང་ཡུ་རོབ་གཉིས་བར་ཚོང་རྒྱག་བསྡུར་ཡ་ཁོ་ན་མེད་པ། ཨ་ནི་རྦད་དེ་ཐེར་འབུམ་མང་པོ་ཧེ་བག་ཤོར། དེར་སོང་ཙང་ཨ་ནི་དེ་འདྲ་གི་ཚོང་དེ་ཚོ་རྒྱ་མི་གིས་བློས་གཏོང་བྱེད་མ་རུ་བ། གལ་སྲིད་ཨི་རན་ལ་རོགས་པ་བྱེད་ཅིག་འགྲོ་ག་བྱས་ན་དང་པོ་དེ་ལ་ཨ་རི་དང་ཡུ་རོབ་ངོས་ནས་ཨ་ལ་རྦད་དེ་དྲག་པོ་ལེན་མེད་དང་དཔལ་འབྱོར་ཉེས་པ་ཏག་ཏག་བཟོ་ཡི་རུ་བ། འོ་དེར་སོང་ཙང་རྒྱ་མི་གིས་དེ་རིང་ཉན་འཇོག་རྒྱག་གི་མ་རུ་བ། འོ་དེར་སོང་ཙང་གང་ལྟར་ད་ཟེར་ལ་དམག་ཆེན་གསུམ་པ་ཤོར་ལ་ནི་ཏིས་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ། ད་དེ་ཡང་ག་ཚོད་རྦད་དེ་སྟབས་མ་ལེགས་པ་ཞེ་པོ་ཞིག་ཁ་ལོ་ད་ཅིག་དམག་ཆེན་དང་པོ་ནང་ད་ཡི་ཁ་ལོ་ད་ཅིག་གང་ལྟར་གནས་ཚུལ་ཆུང་ཆུང་ཞིག་ལ་བརྟེན་བྱས་ཡང་གནས་ཚུལ་ཆེ་བོ་དེར་མ་ཆགས་ཆགས་ན་མ་གཏོགས་གཞན་མ་ད་ད་ལྟ་ཟེར་ལ་ཏིས་ད་དམག་ཆེན་གསུམ་པ་ཤོར་ལ་ནི་ཏིས་ཁག་པོ་འདྲ་བོ་ཅིག་རེད་བསམ། དེ་ཕྱི་ད་དུང་ཐ་མ་དང་དུ་གནས་ཚུལ་གཉིས་ཅིག་ལྷག་ཅིག་ད་འདི་ག་རེ་ཟེར་ན་ད་དང་པོ་དེ་ག་ལྷག་ཅིག་ལ་ག་ཟེར་ཏེ། ད་ཕལ་ཆེར་དེ་རིང་དུ་ད་ཚེས་དེ་ད་22ཀྱི་ཉིན་ཚོ་ལ་ད་ཨི་རན་གྱི་ཆེད་དཔོན་དེ་ངོས་ནས་ཨ་ནི་ད་གལ་སྲིད་ཁོ་རང་ལ་གང་ལྟར་བས་ལྐོག་གསོད་ཀྱི་དཀའ་ངལ་དང་བྱུང་ཡ་མ་དེ་རིགས་གང་ལྟར་བས་ད་ཅིག་དཀའ་ངལ་བྱུང་ཡ་ནི་ད་དེའི་ཚབ་ལ་གང་ལྟར་བས་ད་གོ་སྒྲིག་འདྲ་བོ་བཏང་མོ་ད་སོང་ད་གང་ལྟར་ཁོ་རང་ག་ཚིག་ག་ལ་ད་སྲོག་ལ་ཉེན་ཁ་ཤོར་ནས་དེ་སྐབས་སུ་ཁོ་རང་ཚབ་ལ་གང་ལྟར་ད་ཅིག་བདམས་ཡ་ཆེད་དུ་ཕལ་ཆེར་མི་གསུམ་ཞིག་གང་ལྟར་ཅིག་བདམས་ཚར་ཡོད། དེ་རིགས་གང་ལྟར་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ལ་ད་ག་ཟེར་དེ་ཨ་རི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་ད་ཁ་སང་ཚེས་ག་ཟེར་དེ་ཚེས་21གི་ཉིན་ཚོ་ལ་ནི་ཨ་རི་ངོས་ནས་དེ་རིང་ད་ཅིག་ཨི་རན་གྱི་རྡུལ་ཕྲན་སོགས་ལ་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་གསར་འགོད་གསལ་བསྒྲགས་ཅིག་བྱས་ཤག་ད་འདི་ད་གསར་འགོད་གསལ་བསྒྲགས་བྱས་ཙང་ལ་ད་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ལབ་བྱས་ན་ད་གང་ལྟར་ཨ་རི་ངོས་ནས་རྦད་དེ་གཏོར་སྐྱོན་ཞེ་པོ་ཞིག་ང་ཚོ་བཏང་ཡིན་ཟེར། འདི་བཏང་ཡིན་ཙམ་མ་ཡིན་པ་ད་གང་ལྟར་དེ་གི་གཏོར་སྐྱོན་བཏང་སོང་ཁ་ལོ་ད་རྦད་དེ་ཟླ་བ་གཅིག་གཉིས་ངོས་ནས་གང་ལྟར་གྲ་སྒྲིག་བྱས་ཡོད་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་བྱས་ན་དེ་གྲ་སྒྲིག་རྡོག་རྡོག་གང་ལྟར་ཨི་ཟི་རལ་མཉམ་དུ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ད་ཅིག་གྲ་སྒྲིག་བཟོ་འདྲ་བྱས་ཡོད། དེ་རིང་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཡོད། ཨ་ལས་ད་དེ་ཡིན་དུང་ད་དུང་མཐའ་མ་གནས་ཚུལ་གཅིག་ལ་ད་དེ་ག་རེ་ཟེར་ན་ད། ཁ་སང་ཨ་རི་གི་ངོས་ནས་ཨ་ནི་ཨི་རན་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ལ་བརྟེན་བྱས་ཨ་ནི་ཨི་རན་ངོས་ནས་ད་ཅིག་ཉེན་བརྡ་ཡང་ཏིག་ཞེད་སྣང་ཚ་བོ་ཞིག་ག་རེ་བཏང་ཡོད་ཟེར་ད་དེ། ད་ག་ཟེར་དེ་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་འཛམ་གླིང་རྒྱལ་སྤྱིའི་དེ་རིགས་ད་ཅིག་ག་ལ་ང་ཚོ་ཅིག་ཁྲིམས་འདྲ་བོ་ཟེར་ཡོད་བ། ད་ང་ཚོ་ཆིངས་ཡིག་འདྲ་བོ་བཞག་པ་ད་དེ་དཔེར་ན་འདི་གི་ཆིངས་ཡིག་དེ་མིང་ག་ལ་ཟེར་ན། NPT ལ་ཁ་སུ། Nuclear Non Proliferation ལབ་མཁན་ཞིག་བཞག་ཡིན་པ། ད་དེ་ག་རེ་ཟེར་ན། རྡུལ་ཕྲན་མཚོན་ཆ་བཟོ་ཚར་རྒྱུ་རྒྱལ་ཁབ་ཚང་མ་ངོས་ནས་ད་འགོ་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་མ་ཡིན་པ། ད་གང་ལྟར་འགོ་ནས་རྡུལ་ཕྲན་མཚོན་ཆ་མང་རུ་བཏང་ཡ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་བཟོ་མ་ཚར་རྒྱལ་ཁབ་ངོས་ནས་ད་རྦད་དེ་བཟོ་ཡ་མིན་པ་དེ་འདྲ་ཆིངས་ཡིག་བཞག་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་བཟོ་ཚར་རྒྱུ་ཚོ་ངོས་ནས་ཨ་ནི་རྡུལ་ཕྲན་མ་བཟོས་ཚར་རྒྱལ་ཁབ་ཚོ་ལ་ཁ་ལོ་ད་ཅིག་རྡུལ་ཕྲན་གྱི་རྫས་དེ་གང་ཡང་ཅིག་ང་ཚོ་དཔལ་འབྱོར་དང་དེ་ཚོ་གང་ཅིག་ཕན་ཐོགས་གང་ལ་བེད་སྤྱོད་བྱེད་གང་ལ་ཅིག་ད་ཅིག་ལམ་སྟོན་བྱེད་དེ་ཚོ་གང་ལ་རོགས་པ་བྱེད་དེ་གང་ལྟར་ཆིངས་ཡིག་ཅིག་བཞག་པ། ད་དེ་གི་ཆིངས་ཡིག་དེ་ནི་ཨ་ནི་ཨི་རན་འཐེན་ཡིན་པས་ཡང་དེ་འདྲ་གང་ལྟར་བས། ད་ཉེན་བརྡ་ཅིག་གང་ལྟར་འདུག་གལ་སྲིད་ད་དེ་ནི་ཨི་རན་འཐེན་པ་ན་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡི་ད་ཉེན་ཁ་ཡོད་རེད་བ། ད་དེ་ཡང་དཔེར་ན། ངས་ད་ང་ཚོ་དཔེ་ཆ་སྤྲད་པ་ན་སྔོན་མ་བྱང་ཀོ་རི་ཡ་དེ་ན་ཡོད་རེད། ད་ཡིན་ན་བྱང་ཀོ་རི་ཡ་དེ་ནི་འཐེན་བྱས་ཁོ་ཚོ་རྡུལ་ཕྲན་མཚོན་ཆ་བཟོས་རེད་བ། དེ་ན་ད་གང་ལྟར་ཨི་རན་གྱི་བཟོ་ཡ་ཉེན་ཁ་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་ཡང་ད་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་ད་ཅིག་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་ཚོ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུས་ལྟར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་།